ད་དེ་རྗེས་ལ་ཨ་ནི། བཀའ་མོལ་ཐུང་ཐུང་ཅིག་མ་ཞུ་ཡོད་མ་རེད། ད་རིང་པོ་ཡོད་མ་རེད་རོ། ཨ་ནི་ང་རང་ཚོ་གི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་འགན་འཛིན་ཟུར་པ་རེད། ད་ཟུར་པ་ད་ལོ་རང་སྤྱི་ཟླ་8་པའི་ཏ་རིག་20་ལ་དགོངས་པ་ཐོན་པ་རེད་རོ། ལོ་10་ལས་མང་ང་ཕྱག་ལས་གནང་རེད། ཨ་ནི་ཁོ་རང་སྤྱི་འཐུས་པའི་རེད། ཚང་མ་ཕྱག་ཚ་བོ་ད་རོགས་གནང་། རྡོ་ཚེ་བརྟན་ལགས། ལགས་སོ། ཐོག་མ་དེ་ང་རང་ཚོ་ཚང་མ་ཚབ་ཞུས་བྱས་བསོད་ནམས་དབང་འདུས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཕྱག་བརྡབ་གནང་དང་། ལོ་ལྟར་རེ་བཞིན་སློབ་ཕྲུག་ཚོགས་པ་གི་འདུ་འཛོམས་སྐབས་སུ་ལ་ཁོ་རང་ཕེབས་ཀྱི་རེད། དེ་རིང་ཁོ་རང་ཏོག་ཙམ་ཅིག་གཟུགས་པོ་བདེ་པོ་ཞེ་དྲག་བྱུང་མི་འདུག་དེ་ཡིན་ན་ཡང་ད་ཨུ་ཚུགས་རྒྱག་བྱེད་རོགས། ད་ཅི་ཁོ་རང་ན་ཡ་དེ་ཁོ་བདེན་པ་རང་བཤད་པ་རེད། ཡིན་ནའི་ད་ཁོ་རང་སེམས་ཤུགས་ཆེ་བྱས་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་ད་ཕལ་ཆེར་དེ་རིང་གི་འདུ་འཛོམས་ཐོག་ལ་སྐད་ཆ་བཤད་མཐའ་མ་དེ་ཡིན་ས་རེད། དེ་ཡིན་དུས་སྤྱིར་བཏང་ངས་རིང་པོ་བཤད་དགོས་བསམ་སོང་རེད་བ། ཡིན་ནའི་བསོད་ནམས་དབང་འདུས་ཀྱིས་ཐུང་ཐུང་མ་བཤད་ཀྱི་མ་རེད་ལབ་སོང་། ད་ཐུང་ཐུང་རང་ཞུས་བཞག་པ་རེད་བ། ཡིན་ནའི་ད་མ་ཉོ་བའི་རེ་བ་ཡོད། མཐའ་མ་དེ་ཆགས་ཀྱི་འདུག་གློག་འདི་འབར་གྱི་འདུག་གས། གློག་འདི་མི་འདུག་གས། ཏོག་ཙམ་ཆེར། ཨོ། ད་ཏོག་ཙམ། ལགས་སོ་ལགས་སོ། ང་འདི་སྐད་ཆ་བཤད་དུས་མི་མཐོང་ཐུབ་ན་ཡག་པོ་འདུག་ཀོ་ལོ་ར་ཌོ་ཐེངས་མ་གཉིས་པ་ཡིན། ཨ་ནི་ཡང་བསྐྱར་རྣམ་པ་ཚོ་མཇལ་བ་དཔེ་མི་སྲིད་དགའ་བོ་བྱུང་སོང་། ང་རང་ཚོ་དེ་ཚོགས་གཙོ་འཇིགས་མེད་ལགས་ཀྱིས་ཨ་ནི་སྔས་མ་འདུག་སེ་འབྲེལ་བ་ཞུས་བྱས། ད་རིང་དེ་ཚོགས་གཙོ་དང་རྒྱུན་ལས་ཚང་མས་ཀྱིས་ཕྱག་རོགས་གནང་བྱས་རྒྱབ་སྐྱོར་ཧང་སང་གནང་སོང་། ཐུགས་རྗེ་གནང་ཞུ་བ་ཡིན། ཚང་མ་ཕྱག་ཞིག་ད་དུང་གནང་དང་། ཨ་ནི་ད་རིང་དེ་འདུ་འཛོམས་ཐོག་ལ་དེ་ང་ཚོ་སློབ་དཔོན་ཕེབས་ཤག་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ཨ་ནི་ཚོགས་གཙོ་ཟུར་པ་ནམ་མཁའ་ལགས་དང་སྔས་མ་རྒྱུན་ལས་རྣམ་པ་ཁ་ཤས་ཕེབས་ཤག་ཨ་ནི་དེ་གི་ཟུར་པ་ད་ལྟ་དཀོན་མཆོག་བསྟན་འཛིན་རེད་བ་ལ། འོ་དཀོན་མཆོག་བསྟན་འཛིན་ལགས་ཕ་གིར་བཞུགས་འདུག་བ། ད་ཀོ་ལོ་ར་ཌོ་དེ་རིང་དེ་འོ་ཕྱག་ཤུགས་ཆེ་ཟེར་བརྡབ་ན་ཚང་མ། ཀོ་ལོ་ར་ཌོ་སླེབས་པ་སྐབས་སུ་ལ་ང་རང་ཚོ་སྐྱིད་སྡུག་མཉམ་མྱོང་ལབ་ཡ་ཅིག་ཡོད་རེད་བ། ཅིག་བོད་པ་གཅིག་གི་འདུ་ཤེས། ཨ་ནི་ཚང་མ་ཅིག་ག་ལོ་ནང་མི་གཅིག་ནང་བཞིན། བོད་པ་མང་པོ་ཞེ་དྲག་ཡོད་མ་རེད་བ། སྤྱིར་བཏང་ང་ཚོ་ད་ལྟ་བོད་པ་500་འདུག་ལབ་ཀྱི་ཡོད་རེད་དེ། ཀོ་ལོ་ར་ཌོ་གི་མི་མང་དེ་གྲངས་ཀ་བརྩིས་ན་དཔེ་ཉུང་ཉུང་རེད་བ། གྲངས་ཀ་དཔེ་ཉུང་ཉུང་རེད་བ། དེ་ཡིན་དུས་ང་རང་ཚོ་ཚང་མ་ནང་མི་གཅིག་ནང་བཞིན། སྐྱིད་སྡུག་གཅིག་ནང་བཞིན་དེ་འདྲའི་འཛོམས་ཐུབ་ཡ་དང་གཅིག་གཅིག་རྒྱབ་སྐྱོར་བྱས་མཐོང་འོང་དུས་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་དེ་འདྲའི་གི་ཨ་ནི་ཅིག་འཛོམས་ཐུབ་ཡོད་དུས་ང་ཚོ་དེ་ལས་ཀ་བྱེད་མཁན་ད་ཕྱི་ལོགས་ནས་ད་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་འཐབ་རྩོད་ཐོག་ལ་ལས་ཀ་བྱེད་མཁན་ཆབ་སྲིད་ཐོག་ལ་ལས་ཀ་བྱེད་མཁན་ལ་འདུག་སེ་རྒྱབ་སྐྱོར་ཅིག་གནང་ཐུབ་ཀྱི་ཡོད་རེད་བ། དེ་སོང་ཙང་ཨ་ནི་ཁ་སང་སྔས་མ་ང་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་ས་གནས་མང་པོ་ལ་འགྲོ་གི་རེད། ཀོ་ལོ་ར་ཌོ་ཡིན་གཅིག་མིན་གཅིག་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཞུ་དགོས་ཀྱི་འདུག་ངས་ཀྱི་དེ་དུས་ང་རང་ཚོ་ལས་བྱེད་ལ་ཞུས་པ་ཡིན། དེ་ནང་བཞིན་ང་ཚོ་དེ་དེ་རིང་དེ་སླེབས་ཐུབ་ཡས་དེ་དཔེ་མི་སྲིད་དགའ་བོ་བྱུང་སོང་ར། ཨ་ནི་དེ་ཞུས་པའི་ཐོག་ནས་ད་ང་ད་ལྟ་གཏམ་བཟང་ཅིག་ཡོད་ར། ང་ཚོ་གཏམ་བཟང་འདི་གོ་ན་ཡག་པོ་འདུག་བ། དེང་སང་ཡང་སྐབས་རེ་ང་ཚོ་རང་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད་བ། འཐབ་རྩོད་དེ་དཀའ་ལས་ཁག་པོ་ཞེ་དྲག་རེད། འཐབ་རྩོད་བྱེད་ས་དེ་རྒྱ་ནག་གི་དམར་གཞུང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལུང་པ་འཕྲོག་པ་རེད། ང་རང་ཚོ་མིའི་ལུང་པ་སླེབས་པ་རེད། དེ་སོང་ཙང་འཐབ་རྩོད་དེ་ད་ལོ་ངོ་ད་60 70་ནས་འཐབ་རྩོད་བྱས་པ་རེད། དེ་སོང་ཙང་འཐབ་རྩོད་དེ་དཀའ་ལས་ཡོད་རེད། ཕྱི་ནང་སྤྱི་ཡོངས་ཀྱི་ཐོག་ནས་དཀའ་ལས་ཡོད་རེད། འཛམ་བུ་གླིང་གི་འགྱུར་ལྡོག་ཐོག་ལ་ཡང་ང་རང་ཚོ་ཡར་ལས་ཀ་བྱེད་དུས་སྐབས་རེ་དཀའ་ལས་འདུག་ད་དེ་ང་རང་ཉམས་མྱོང་ཞུ་གི་ཡོད་ད། ང་ཚོའི་སོ་སོའི་གི་འཐབ་རྩོད་ཀྱི་ནུས་པ་ཐོག་ནས། ཡིན་ན་ཡང་སྐབས་རེ་ང་ཚོ་རྒྱལ་ཁ་ཆུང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 ་ཐོབ་དུས་དེ་ཡང་ང་ཚོའི་གི་ངོས་འཛིན་ཞུ་བའི་ཐོག་ནས་རེད་བ། དེའི་སྐབས་ལ་གོམ་པ་འཛེགས་བྱས་མུ་མཐུད་ནས་ང་ཚོ་ད་རྒྱལ་ཁ་དངོས་གནས་ཤུགས་ཆེན་པོ་ཐོབ་ཐུབ་ཡ་གི་རེ་བ་ཡང་དེ་འདྲས་སླེབས་ཀྱི་ཡོད་རེད་བ། དེ་སོང་ཙང་ངེད་ཀྱི་དེ་རིང་གཏམ་བཟང་འདི་ཚེ་བརྟན་ལགས་དེ་པར་ཅིག་སྟོན་གནང་དང་། ལགས་སོ། འོ་དེ་ལ་འདི་ཐུང་པར་དང་པོ་ཁ་ཐུག་སུ་བཞག་ཡིན། ཨོ་ཁེ། འདི་ཁྱབ་བསྒྲགས་ཅིག་འདུག་ཨ། འདི་སློབ་ཕྲུག་ཚོགས་པ་གི་ཁྱབ་བསྒྲགས་རེད། ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ནུས་པ་འདི་སློབ་ཕྲུག་དང་གཞོན་སྐྱེས་རེད། ཨ་ནི་ཨ་རིའི་ནང་ལ་ཆ་བཞག་ན་མཐོ་ མཐོ་སློབ་ཁག་ནང་ལོགས་ལ་ལས་འགུལ་སྤེལ་གོ་རྟོགས་སྤེལ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། ད་དམག་འདྲ་བོ་རྒྱག་གི་ཡོད་ན་རེད་བ། ང་ཚོའི་གི་དམག་ས་འདི་ད་སློབ་ཕྲུག་དང་མཐོ་སློབ་རེད་ད། རེད་བ། འདི་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་གཅིག་ཐོག་ནས་དཔེ་མི་སྲིད་གལ་ཆེན་པོ་རེད། འདི་ཁྱབ་བསྒྲགས་འདི་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི། ད་ཀོ་ལོམ་བི་ཡ་གཙུག་ལག་འདི་ཚང་མས་མཁྱེན་གྱི་རེད་བ། འཛམ་བུ་གླིང་ནང་ལོགས་ལ་གཙུག་ལག་ད་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ནིའུ་ཡོག་ལ། ཀོ་ལོམ་བི་ཡ་མཐོ་སློབ་ནང་ལོགས་ལ་ང་ཚོ་ཡན་ལག་ཅིག་བཙུགས་དགོས་ཀྱི་འདུག་ལབ་ནས་སྔས་མ་ནས་འཆར་གཞི་ཡོད་རེད། དེ་ཡིན་དུས་ཉེ་ཆར་ཨ་ནི་ཀོ་ལོམ་བི་ཡ་ནང་ལོགས་ལ་ཁོང་ཚོ་ཚོགས་མི་ཁ་ཤས་ཅིག་གིས་རེད་བ། ཨ་ནི་ད་ག་ཟེར་གྱི་རེད། ལས་ཀ་དེ་འགོ་བཙུགས་བྱས། ཨ་ནི་དེ་འདྲའི་སྦྱར་ཡིག་སྦྱར། ད་མཐོ་སློབ་ནང་ལོགས་སྦྱར་ཡིག་ད་དེ་བྲིས་ཐོག་སློབ་ཕྲུག་ཚོགས་པ་གིས་བོད་དོན་ཐོག་ལ་ཤེས་འདོད་ཡོད་ན། རིག་གཞུང་རེད། ཨ་ནི་ཞལ་ལག་རེད། ད་ག་ནང་བཞིན་ཨ་ནི་སྤྱི་ཡོངས་ཀྱི་ད་རེད་བ། འཐབ་རྩོད་སྤྱི་ཚོགས་ཐོག་ལ། འདི་ཁྱབ་བསྒྲགས་དེ་སྦྱར་ཚར་བ་དང་ཉི་མ་སང་ཉིན་དེ་ལ་པར་གཉིས་པ་བསྟན་ད། ཨ་ནི་ཁྱབ་བསྒྲགས་འདི་འདྲ་ཅིག་འདི་སྒང་ལ་རྒྱག་རེད་ད། ཀོ་ལོམ་བི་ཡའི་མཐོ་སློབ་ནང་ལོགས་ལ་རྒྱ་རིགས་ཤུགས་ཆེན་པོ་ཞེ་པོ་ཅིག་རེད། རེད་བ། སྤྱིར་བཏང་རྒྱ་མི་རིགས་ང་ཚོ་གི་ཅིག་རྒྱ་དང་རྒྱ་མི་རིགས་ལ་དང་པོ་བྱེད་དགོས་དེ་འདྲ་གལ་ཡོད་མ་རེད། ང་ཚོ་འཐབ་རྩོད་དེ་ཅིག་ང་རང་ཚོ་གི་རང་དབང་འཐབ་རྩོད་བྱེད་དགོས་ཡོད་རེད་བ། ཡིན་ན་ཡང་ཉེ་ལམ་ད་ཨ་རིའི་ནང་ལོགས་ལ་རྒྱ་ནག་གི་གཞུང་གི་ཨ་ནི་ག་ཟེར་ད་གནོན་ཤུགས་དང་རེད་བ་ཐོག་ནས་མཐོ་སློབ་ཁག་མང་པོ་ཅིག་ནང་ལོགས་ལ་སྤུ་གུ་དེ་ཚོ་བླུགས་བྱས། སྤུ་གུ་དེ་ཚོ་ལ་གཞུང་ཚབ་དེ་ཚོ་གིས་ཨ་ནི་ལས་འགུལ་སྤེལ་བྱས་ང་ཚོ་སྐད་ཆ་བཤད་མ་ཐུབ་པའི་འདི་འདྲས་ཀྱི་དཀའ་ངལ་བཟོ་གི་ཡོད་རེད། དེ་དུས་སློབ་ཕྲུག་གིས་ཨ་ནི་སང་ཉིན་དེ་ག་རང་ལ་ཁྱབ་བསྒྲགས་རྒྱག་བྱས་རེད་བ། སློབ་ཕྲུག་ཚོགས་པ་དེ་རྦད་ཁོ་རང་ད་རྩ་བ་རང་ནས་ཡག་པོ་མ་རེད། ཨ་ནི་ཁྱབ་བསྒྲགས་གཉིས་པ་བསྟན་ད། འདི་རྒྱ་ཡིག་ནང་ད་ང་ཚོ་ཀློག་ཐུབ་ཀྱི་མ་རེད། རྒྱ་ཡིག་མཁྱེན་མཁན་ཅིག་ཤེས་ན་ཀློག་ཐུབ་ཀྱི་རེད་བ། ཨ་ནི་དངོས་གནས་བོད་ཀྱི་གནས་སྟངས་ཤེས་དགོས་ཀྱི་ཡོད་ན་ཨ་ནི་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད་དེ་འདྲས་ཁྱབ་བསྒྲགས་བྱེད་ཀྱི་འདུག་བ། དེ་ཡིན་དུས་ད་དེ་འདྲའི་གི་ཨ་ནི་གདོང་ལེན་བཅག་བྱས་ད་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། བོད་དོན་དྲིལ་བསྒྲགས་བྱེད་ཡས་ཀྱི། དེ་ཡིན་དུས་པར་གསུམ་པ་དེ་བསྟན་དང་བཞི་པ། དེ་ཡིན་དུས་ཨ་ནི་ཁ་སང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཡན་ལག་བཙུགས་ཐུབ་པ་རེད། འདི་ཚང་མ་ང་ཚོའི་གི་བོད་པ་སློབ་ཕྲུག་ཡོད་རེད། ཡིན་ནའི་མང་ང་དེ་ཕྱི་རྒྱལ་དང་རྒྱ་གར་དང་རེད་བ། ཨ་ནི་གལ་ཆེ་ཤོས་དེ་དེའི་གི་ལས་འགུལ་དེ་སྣེ་ཁྲིད་མཁན་ཅིག་ཡོད་རེད་བ། དཀྱིལ་མ་ལ་བུ་མོ་ཞིག་འདུག་བ། མོ་རང་རྒྱ་མི་རེད་ཡང་། ར། རྒྱ་མིའི་སློབ་ཕྲུག་ཅིག་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྦྱོང་བརྡར་ལ་སླེབས་བྱས་ར། ཚོགས་འདུ་ལ་སླེབས། ཡང་དེ་འདྲའི་ཡོང་དུས་མཚམས་མཚམས་ལམ་སང་ཡོང་གི་ཡོད་མ་རེད། ད་དེ་ཚོ་འཆར་གཞི་མང་པོ་སྒྲིག་གི་ཡོད་རེད་བ། ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད་བ། སྦྱོང་བརྡར་ལ་སླེབས་བྱས་ཁོ་རང་ཚོ་ཨ་ནི་སེམས་ཤུགས་འཕར་བྱས་ཨ་ནི་ཕ་གིའི་ཡན་ལག་བཙུགས་བྱས་ད་བོད་པ་དང་སློབ་ཕྲུག་རྒྱ་གར་ཡང་དེ་ཕྱི་རྒྱལ་ད་international student་མང་པོ་ཡོད་རེད་བ། ཚང་མ་མཉམ་རུབ་ཀྱི་ཐོག་ནས་སློབ་ཕྲུག་ཚོགས་པའི་གི་ཡན་ལག་ཀོ་ལོམ་བི་ཡ་བཙུགས་ཐུབ་པ་རེད། དེ་ནང་བཞིན་ཉེ་ལམ་ཧར་ཝརཌ་ལ་བཙུགས་ཐུབ་རེད། མཐོ་སློབ་མང་པོ་ཅིག་ནང་ལོགས་ལ་ད་ལྟ་སླར་གསོ་བྱས་བྱས་ཨ་ནི་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་ཡོད། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། དེ་སོང་ཙང་དེ་རིང་གཙོ་བོ་གཏམ་བཟང་ཅིག་འདི་ཡིན། ཨ་ནི་ད་ཅི་ཚེ་བརྟན་གྱིས་གསུངས་སོང་། Confucius Institute། ལགས་སོ། སྐར་མ་1་དགོས། ངས་འདི་ཚར་ཚར་དེ་ཡིན་ད། ཨ་ནི་ང་ཟུར་ལ་སླེབས་ཀྱི་ར། Confucius Institute ལབ་ན་ཀོང་ཙི་ལྟེ་གནས་ལབ་ཀྱི་རེད་བ། ཀོང་ཙི་ལྟེ་གནས་འདི་རྒྱ་ནག་གིས་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བྱས་ཨ་རིའི་མཐོ་སློབ་ནང་ལ་འཛུལ་བྱས་རེད་བ། 2014ལ་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་ལ་ཀོང་ཙི་ལྟེ་གནས་ཨ་རིའི་ནང་ལོགས་ལ་100ལྷག་འདུག 100། ད་ངེད་ཀྱི་འདི་གི་ལས་ཀ་བྱེད་སྟངས་མང་པོ་ཅིག་ད་དཔེ་མང་པོ་ཡོད་རེད། ད་ཡིན་ནའི་ཚང་མ་ཞུ་མི་དགོས་ཐོག་ནས་ཀོང་ཙི་ལྟེ་གནས་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཐོ་སློབ་ལ་ཕེབས་ཡས་ཆེད་དུ་ཨ་ནི་བཀའ་སློབ་གནང་ཡས་ཀྱི་ཨ་ནི་ག་ཟེར་ད་ལས་རིམ་ཆ་ཚང་བསྒྲིགས་ཚར་འདུག་དེ་འདྲས་ཀྱི་བཀག་སྡོམ་བྱས་བྱས་སྤུ་གུ་གི་རོ། ད་ལྟེ་གནས་ཁང་གི་དཔལ་འབྱོར་གྱི་ནུས་པ་བཏང་བྱས་མཛད་སྒོ་གཅིག་གཉིས་ཅིག་བཀག་སྡོམ་བྱས་ཀྱི་ཐབས་ཤེས་བྱས་རེད། ཨོ་སི་ཀྲོ་ལི་ཡ་ལ་བྱས་རེད། ཨ་རི་ལ་བྱས་པ་རེད། ཡིན་ན་ཡང་ང་ཚོའི་གི་ལས་འགུལ་སྤེལ་བྱས་རྩ་བ་རང་ནས་སྐྱབས་མགོན་རིན་པོ་ཆེ་བོད་པ་ཙམ་མ་རེད། འཛམ་བུ་གླིང་གི་དབུ་ཁྲིད་རེད། ཞི་བ་དང་རོ། དེ་ག་ནང་བཞིན་འཚེ་མེད་ཞི་བའི་གི་དེ་འདྲས་ཀྱི་ཨ་ནི་འགོ་ཁྲིད་ཅིག་ལ་དེ་འདྲས་ཀྱི་ཨ་ནི་རྩ་བ་རང་ནས་བར་ཆད་ཡོང་ཆོག་གི་མ་རེད་ལབ་བྱས་ང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། གང་ལྟར་དེ་འདྲས་ཀྱི་ཨ་ནི་རྒྱ་ནག་གི་ཐབས་ཇུས་ཐོག་ནས་དཔལ་འབྱོར་གྱི་བེད་སྤྱོད་བཏང་བྱས་ང་ཚོ་བོད་པ་ད་བོད་རང་བཙན་ཤོར་རེད་དེ་བཙན་བྱོལ་ནང་སླེབས་ནས་ཨ་རི་ནང་ལོགས་ཡིན་ན་ཡང་ང་རང་ཚོ་ད་ལྟ་དེ་སྤུ་གུ་ཆུང་ཆུང་འདུག་བ། ཁོང་ཚོ་མཐོ་སློབ་འགྲོ་ས་ནང་ལོགས་ལ་ཡང་ཨ་ནི་བཀག་སྡོམ་བྱེད་ཡས་ཀྱི་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད། རོ། དེ་ཡིན་དུས་2014ནས་བཟུང་བྱས་ང་ཚོ་ལས་འགུལ་སྤེལ་བྱས་ད་ལྟ་མཐོ་སློབ་70ལྷག་ཞིག་ནང་ལོགས་ལ་Confucius Institute སྒོ་བརྒྱབ་ཚར། ད་རྒྱ་ནག་གི་ཀོང་ཙི་ལྟེ་གནས་སྒོ་བརྒྱབ་དགོས་ཁེལ་རེད་བ། སྔས་མ་100ཡོད་དུས་70ལྷག་སྒོ་བརྒྱབ་ཚར་རེད། Colorado University ཡོད་རེད་བ། མཐོ་སློབ་རྣམ་པ་ཚོ་དེ་ལ་2021ལ་སྒོ་བརྒྱབ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ན་Confucius Institute། ད་འདི་སྒོ་རྒྱག་གི་རྒྱུ་མཚན་གྱི་ཡང་ལས་འགུལ་ཆབ་སྲིད་མང་པོ་ཞེ་པོ་ཅིག་རེད། སློབ་ཕྲུག་ཚོགས་པ་གཅིག་པོ་མ་རེད། ཨ་རིའི་གཞུང་ལ་ཐུག་གི་ཡོད་རེད། ཞུ་གཏུག་མང་པོ་བྱས་པ་རེད། གང་ལྟར་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་པར་རྗེས་མ་ཞིག་བསྟན་དང་། ད་དེ་རིང་ང་འདིར་སླེབས་དེ་ཚོགས་གཙོ་ཟུར་པ་གཅིག་གི་མིང་གི་ཐོག་ནས་སླེབས་པ་རེད། ད་ལན་ང་ཨ་རི་སླེབས་དེ་ང་ཚོ་ལས་ཁུངས་ནང་ལོགས་ལ་ཨ་ནི་རྩིས་ཁྲ་རྩིས་ལེན་བྱས་བྱས་ཨ་ནི་མཐའ་མའི་གི་མཇུག་བསྡོམས་ཀྱི་ལས་ཀ་ཅིག་ཆེད་དུ་ང་འདུག་སླེབས་པ་རེད། ཨ་ནི་དེ་གོ་སྐབས་ཟིན་བྱས་རེད་བ། གང་ཡིན་ཟེར་ན་ད་ལྟ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོའི་གི་ལས་བྱེད་མང་པོ་ཅིག་ཚང་མ་ད་ལྟ་རྒྱ་གར་འགྲོ་ཡོད་འདུག་ཨ་ནི་ཁོ་རང་གཅིག་པུ་ཡིན་འདུག་ཨ་ནི་ངས་ཀྱི་འདུག་རྒྱབ་སྐྱོར་ཞུ་དགོས། ཀོ་ལོ་ར་ཌོ་བོད་རིགས་ཚོགས་པ་གི་རྒྱབ་སྐྱོར་གནང་གི་འདུག་ང་ཚོ་འདུག་འགྲོ་བྱས་ད་རིང་དེ་ཡིན་གཅིག་མིན་གཅིག་ཅིག་སླེབས་ཐུབ་ན་ཡག་པོ་འདུག་ལབ་བྱས། ད་གང་ལྟར་ངས་པར་དེ་སྟོན་ཡ་དེ་དེ་ང་ཚོ་ལས་བྱེད་གསར་པ་རེད། ང་ཕུད་བྱས་གཞན་པ་ཚང་མ་ད་ལྟའི་གི་ལས་བྱེད་འདི་གཙོས་པའི་ཡང་ད་དུང་ང་ཚོ་བུ་མོ་གཅིག་ལྷ་མོ་ལབ་མཁན་ཅིག་ཡོད་རེད། མོ་རང་གྷ་ར་ཕིག་ཌི་ཛའི་ནར་རེད། གཙོ་བོ་ལས་བྱེད་བདུན་ཡོད་རེད་ར། ཕྱག་ལས་ཧང་སང་ཡག་པོ་གནང་གི་རེད། གཞོན་སྐྱེས་རེད། ང་ཚོའི་གི་འགན་འཛིན་ད་ལྟ་འདི་ཟུར་ཕྱོགས་ལ་བུ་མོ་གཅིག་བཞུགས་འདུག་བ། པད་མ་སྒྲོལ་མ། ང་ཚོའི་གི་འགན་འཛིན་རེད། ལོ་ཆུང་ཆུང་རེད། ཤེས་ཡོན་ཡག་པོ་ཡོད་རེད། སེམས་ཤུགས་ལྷག་བསམ་ཡོད་རེད་ར་བ། དེ་སོང་ཙང་གཞོན་སྐྱེས་ཀྱི་ལས་འགུལ་ལ་འཐབ་རྩོད་ལ་ང་ཚོ་རྒྱབ་སྐྱོར་གནང་དགོས་དེ་ཧང་སང་གལ་ཆེན་པོ་རེད། རྣམ་པ་ཚོ་གིས་གནང་གི་འདུག་དེ་ཡིན་དུས་འདི་ཡང་ང་རང་གིས་ད་ལས་ཀ་བྱེད་པའི་ཉམས་མྱོང་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ངས་ཀྱི་ཕལ་ཆེར་བསོད་ནམས་འདུག་ང་ལ་མིག་ལྟ་ལྟ་བྱེད་ཀྱི་འདུག་ར་བ། ཨ་ནི་ད་མཐའ་མ་ཞུ་ཡས་དེ་ལ། ད་ལྟའི་ཆ་ལ་ང་ཚོ་འཐབ་རྩོད་ཀྱི་ཐོག་ནས་སྐབས་རེ་སེམས་ནང་ལོགས་ལ་སེམས་ཁྲལ་ཡོང་གི་འདུག་བས། ཚོར་བ་ཡོང་གི་འདུག་བས། སེམས་ཁྲལ་ཡོང་གི་འདུག་བས། ཕྱག་ཞིག་བརྐྱངས་གནང་དང་། ར། ད་ཅི་ངས་ཞུ་བ་ནང་བཞིན་འཐབ་རྩོད་དཀའ་ལས་ཁག་པོ་ཡོད་རེད་ར། ང་ཚོའི་འཐབ་རྩོད་དེ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་འཐབ་རྩོད་རེད་བ། ད་ལྟའི་ཆ་ལ་སྐབས་རེ་ང་ཚོའི་གི་ནང་ལོགས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཏན་ཏན་སེམས་ནང་ལ་ཚོར་བ་མ་བདེ་བ་དེ་འདྲ་ཡོང་གི་ཡོད་རེད། ང་ད་སློབ་ཕྲུག་ཚོགས་པ་དེ་སྔ་འགན་འཁྱེར་བ་རེད། ད་ལྟ་སྤྱི་འཐུས་ཀྱི་མིང་གཅིག་འཁྱེར་ནས་ཅིག་སོ་སོའི་གི་གང་འཇོན་འཇོན་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ལས་ཀ་བྱེད་ཡ་རེད་བ། སོ་སོ་ལ་ཡང་སེམས་ཁྲལ་ཡོང་གི་འདུག་རེད་བ། ཡིན་ན་ཡང་ད་གལ་ཆེ་ཤོས་དེ་ད་རིང་ང་འདིར་སླེབས་དུས་ཚོར་བ་ག་རེ་བྱུང་སོང་ལབ་ན། ང་མི་སུ་ཐུག་པ་ཡིན་ན་ཀོ་ལོ་ར་ཌོ་ནང་ལོགས་ལ་བོད་པ་ཚང་མ་ང་རང་ཚོ་སྐྱིད་སྡུག་གཅིག་ནང་བཞིན་རེད་བ། ཚང་མ་མཉམ་དུ་ཡོད་ལབ་བྱས་པ་ད་འདི་གལ་ཆེ་ཤོས་རེད་ཤག་ད། ང་ཚོ་འཐབ་རྩོད་ཀྱི་ཐོག་ནས་ཡིན་ན་རེད། སྤྱི་ཡོངས་ཀྱི་ཚང་མས་ཀྱི་དེ་རིང་སྦྱང་དགོས་པའི་ང་རང་ཡིན་ན་ཚོར་བ་དེ་འདྲ་ཅིག་སླེབས་ཀྱི་འདུག་རེད་བ། དེའི་ཐོག་ནས་གལ་ཆེ་ཤོས་དེ་ང་ཚོ་ཆོལ་ཁ་ཆོས་ལུགས་སྐབས་རེ་དེ་འདྲའི་གནད་དོན་དེ་ཏིས་ཏིས་ཡོང་གི་ཡོད་རེད། རེད་བ། སྐབས་རེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡོང་གི་ཡོད་རེད། ཆབ་སྲིད་ག་འདྲས་ཅིག་ཡིན་ན་ཡང་དཀའ་ལས་ཁག་པོ་ཡོད་རེད། ཨ་རིའི་ཆབ་སྲིད་ཅིག་གཟིགས་གནང་དང་ད་ལྟ་དཀའ་ངལ་ཡོད་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་ང་རང་ཚོ་མི་རིགས་གཅིག་གི་འདུ་ཤེས་བྱེད་རོགས། བོད་པ་ཟེར་ཡ་དེ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ང་ཚོ་མཉམ་དུ་ཡོད་ན་ང་ཚོ་ལ་རེ་བ་ཡོད་རེད་ལབ་ཡ་བྱེད་རོགས། དེའི་ཚོར་བ་དེ་ག་དུས་ཡིན་ན་དོར་རྒྱུ་ཡོད་མ་རེད། རེད་བ། རེད་མ་རེད། དེའི་ཚོར་བ་དེ་འཁྱེར་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ང་ཚོ་རེ་བ་ཡོད་རེད། ང་ཚོ་ལ་འཐབ་རྩོད་དེ་ང་ཚོ་གི་འཐབ་རྩོད་བྱེད་ཡས་དེ་སེམས་ཤུགས་མ་ཆག་བར་དུ་ལ་ང་ཚོ་ལ་རེ་བ་ཡོད་རེད། ཉི་མ་གཅིག་སེམས་ཤུགས་ཆག་ཚར་ན་ཨ་ནི་ང་ཚོ་རེ་བ་བརླག་ཚར་རེད། ད་ལྟ་སེམས་ནང་ལ་སེམས་ཁྲལ་འདུག་ལབ་ནས་མང་པོ་ཅིག་གསུངས་སོང་བ། ང་ཚོ་བོད་རང་བཙན་ཤོར་བ་སྐབས་སུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱ་གར་ལ་བཙན་བྱོལ་ཕེབས་པ་སྐབས་སུ་ལ་སུ་ཡོད་རེད། དེ་དུས་སུ་གཅིག་ཡོད་མ་རེད། ད་གལ་དགུ་ཅིག་སྟོན་ཡ་ཡོད་མ་རེད། ཡིན་ན་ཡང་ཁོང་གི་དབུ་ཁྲིད་ཐོག་ནས་ལོ་ངོ་60་ལྷག་རིང་ག་ལ་བོད་པ་ཚང་མ་རེད་བ། ཁོང་གི་དབུ་ཁྲིད་འོག་ལ་ང་ཚོ་ཧ་རུ་བུ་རུ་བྱས་བྱས་ད་ལྟའི་ཆ་ལ་བོད་པ་འཛམ་བུ་གླིང་ཡོངས་ལ་ཡོད་རེད། འཐབ་རྩོད་ཅིག་བྱས་ན་འཛམ་བུ་གླིང་ཡོངས་ལ་བྱེད་ཐུབ་པའི་གི་རེ་བ་ཡོད་རེད། རེད་བ། དེ་ག་ནང་བཞིན་བོད་ནང་ལོགས་ཡིན་ན་རེད། སེམས་ཤུགས་མ་ཆག་པའི་ཐོག་ནས་ཁོང་རྣམ་པ་གིས་ད་དུང་སོ་སོ་གི་འཐབ་རྩོད་དང་མི་རིགས་དེ་རེད་བ། དཀའ་ངལ་ག་ཚད་འཕྲད་ན་ཁོང་ཚོ་ལངས་ཐུབ་ཀྱི་ཡོད་རེད་བ། དེ་སོང་ཙང་ཏན་ཏན་ང་ཚོ་ལ་རེ་བ་ཡོད་རེད། དེ་ནང་ལོགས་ནས་གལ་ཆེ་ཤོས་ཀྱི་ད་ཅི་འཇིགས་མེད་ལགས་གསུངས་སོང་བ། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལ་རེ་བ་ཡོད་ན་རེ་བ་དེ་མི་རིགས་གསར་བ་ལ་ཡོད་རེད། མི་རབས་གསར་བ་ལ་ཡོད་རེད་བ། ང་ཚོའི་གི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་རེད་བ། དེ་ཡིན་དུས་མི་རབས་ནས་མི་རབས་རྩིས་སྤྲད་དགོས་ཀྱི་རེད་བ། ད་ང་རང་གི་ཉམས་མྱོང་ཐོག་ནས་ང་སློབ་ཕྲུག་ཚོགས་པ་ཐོག་ནས་འཛམ་བུ་གླིང་ག་ལ་གང་འཚམ་ཅིག་ང་འགྲོ་ཡའི་གོ་སྐབས་རག་སོང་། གལ་ཆེ་ཤོས་དེ་མི་རབས་གཞོན་པ་མཉམ་དུ་ལས་ཀ་བྱེད་གོ་སྐབས་ཡག་པོ་ཞིག་རག་སོང་། དེ་གི་ཉམས་མྱོང་ཅིག་བཤད་པ་ཡིན་ན་ཏན་ཏན་ཤེས་ཡོན་ཡིན་ན་རེད་བ། སེམས་ཤུགས་ལྷག་བསམ་རེད་བ། དེ་ཡིན་དུས་ད་རེས་ང་ཚོ་འདིར་སླེབས་ཐུབ་ཡས་དེ་ལ་ཀོ་ལོ་ར་ཌོ་མི་མང་གིས་རྒྱབ་སྐྱོར་བྱེད་ཕྱོགས་དེ་ངས་ཀྱི་བསམ་བློ་བཏང་ན། མི་རབས་གསར་བའི་གི་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཕྱོགས་ཅིག་ངོས་འཛིན་ཞུ་གི་ཡོད། དེ་འདྲའི་གི་རྒྱབ་སྐྱོར་ཐོག་ནས་མུ་མཐུད་ནས་ང་ཚོ་སེམས་ཤུགས་མ་ཆག་ཐོག་ནས་དཀའ་ལས་རྒྱབ་དགོས་དེ་གལ་ཆེན་པོ་མཐོང་གི་འདུག་འདི་ཞུ་བའི་ཐོག་ནས་ཨ་ནི་ངས་དེ་རིང་ད་ག་རང་མཚམས་བཞག་ཆོག་པ་བྱས། འདི་མི་མང་ཚང་མ་དེ་མང་པོ་ཞེ་པོ་ཅིག་ཕེབས་ཤག་དང་བླངས་མང་པོ་ཞེ་པོ་ཅིག་གིས་དེ་ཞལ་ལག་གྲ་སྒྲིག་བྱས་ཤག་རེད་བ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་བ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་འདུག་ཚེ་རིང་ལགས།